དེ་ལས་དྲ་རྒྱ་ནང་དུ་ཕེབས་འདུག་ཨ། ལོ་ལོ་ད་ངས་དེ་བརྙན་ཐུང་ཞིག་བཏང་བཞག་ཡོད་བ། ད་དུས་ཚོད་དེ་ད་ལྟ་བར་དུ་ཟླ་བ་6་ནང་ལ། ད་ང་རང་ཚོ་རྒྱ་གར་ནང་ལ་བཙན་བྱོལ་གཞུང་གི་ད་ཡོད་ན་མེད་ན་དེ་ལྷོ་ཕྱོགས་གཞིས་ཆགས་ཁག་དེ་གི་དེ་རེད་བ། དེ་ནི་དེ་ག་ནང་བཞིན་གྱི་ད་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་ཡོད་པའི་གདན་ས་ཆེན་པོ་རྣམ་པ་གསུམ་གཙོས་པའི་ད་རིས་སུ་མ་ཆད་པའི་ཆོས་སྡེ་མང་པོ་ཅིག་ཡོད་རེད་བ། ད་དེ་གའི་དེ་ལ་ཡང་གོམ་པ་ཁྱོན་ནས་རྒྱག་གི་མི་འདུག་བ། ད་དེ་ག་རེ་ཡིན་ན་བསམ་གྱི་ང་རང་ང་རང་དྲི་བ་ཞིག་སླེབས་ཡོད་རེད། ད་དེ་དྲི་བ་ཞིག་ཡང་སེ་ཡང་སེ་སླེབས་ཀྱི་འདུག་སོ་སོ་སེམས་ནང་ལ། དེ་ནི་ང་ཚོའི་གཞིས་ཆགས་ཁག་དེ་གའི་དེ་ད། དེ་ནི་ད་བཙན་བྱོལ་གཞུང་གི་ད་ཡོད་ན་མེད་ན་དེ་ཡིན་ཟེར་བ་རེད་ད། དེ་ག་ནང་བཞིན་གྱི་གདན་ས་གསུམ་གཙོས་པའི་རིས་སུ་མ་ཆད་པའི་ཆོས་སྡེ་ཁག་དེ་གའི་དེ་ད། ང་རང་ཚོ་ཡོད་ན་མེད་ན་ཡིན་ཟེར་བ་ད་དེ་ལ་ཡང་མི་མང་པོ་ལྟ་གིན་ལྟ་གི་མི་འདུག་ཨ། ད་དེ་མ་ཡིན་པའི་བྱང་ཤར་མཚམས་དང་། དེ་ནས་ས་མཚམས་དེ་བ་ལ་ཡང་ཨ་ནས་ཡང་དུ་ཡང་ནས་ཡང་དུ་འགྲོ་གི་འདུག་ཨ། ཟླ་བ་5་6་དེ་རྐྱང་རྐྱང་སྐོར་ར་རྒྱབ་མ་ཚར་བསྡད་སོང་ཨ། དེ་དང་མཉམ་དུ་ད་རྒན་གསོ་ཁང་ནང་ད་གིན་ཁྱོད་རང་ལབ་པ་ནང་བཞིན་རེད། རྒན་གསོ་ཁང་ནང་། ཟླ་བ་གཅིག་ཟེར་ཡ་དེ་ཁོའི་ཉི་མ་གཅིག་ནང་གཏོར་ཤར་ད། ཨོ་དེ་འདྲས་རེད། ད་གང་ལྟར་ག་རེ་ཡིན་ནི་མིན་ནི། འགྲོ་དགོས་ས་དངོས་གནས་ཀྱི་ད་རྐང་པ་དང་པོ་འདྲ་བ་དེ། གཞིས་ཆགས་ཁག་དེ་ག་དེ་ནས་གཅིག་ལྟ་སྐོར་ཞིག་འགྲོ་དགོས་རེད་བ་ད། མ་རེད་པས། གཞིས་ཆགས་སྲ་བརྟན་གཞིས་ཆགས་སྲ་བརྟན་བྱེད། རྟག་པར་བཤད་བསྡད་དགོས་རེད་བ་སྤྱི་འཐུས་གྲོས་ཚོགས་ནང་། གྲོས་ཚོགས་ནང་ལ་བཤད་ཡ་དེ་ཕར་དེ་བཞག་བྱས་དེ་ནས་ཕྱོགས་མཐའ་ཁག་ལ་འགྲོ་མ་ཚར་བསྡད་བསྡད་ཀྱི་འདུག་བ། འོ་དེ་འདྲས་རེད་འདུག་ད། ད་དེང་སང་དྲ་རྒྱ་ནང་ལ་ཡ་ག་ཡེ་སྐུ་ཞིག་གོ་ཡ་མི་འདུག་བ་ད། རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ཡ། འཛམ་བུ་གླིང་གི་ད་དངོས་གནས་དྲང་གནས་རྒྱལ་ཁབ་ཆུང་ཆུང་ཅིག་ཡིན་ནའི་རྒྱ་ནག་ལ་ཡ་སྐྱོན་བརྗོད་བྱེད་ཀྱི་འདུག་ཨ། འགྲོ་བ་མིའི་ཐོབ་ཐང་། མི་མང་གི་རང་དབང་། ཆོས་དད་རང་མོས། དེ་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་2022་ལ་ཡ་ད། སླེབས་ལ་ཉེ་བའི་ཨ་ནི་དགུན་ཁ་གི་ཨོ་ལིམ་པིག་རྩེད་འགྲན་ཆེན་མོ་དེའི་ཐོག་ལ་ག་ཚོད་ག་ཚོད་ད་དགག་པ་རྒྱག་གི་འདུག་ད་ཡིན་ནའི་རང་ཚོ་གོ་ཡ་ཚིག་ཅིག་ཡོད་མ་རེད་བ། གཏམ་བཤད་བྱེད་ཡ་ད་ཕར་བཞག་དྲ་རྒྱ་ནང་ལ་ཡ་ཚིག་ཅིག་བཤད་ཕོད་ཀྱི་མི་འདུག་ཨ། ད་གནས་སྟངས་དེ་འདྲའི་འདྲ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་པ་ནང་བཞིན་རེད་བ། མེ་ཆུང་དུས་ནས་བསད། ལྕགས་ཚ་ཐོག་ལ་བརྡུང་ཟེར་གྱི་ཡོད་རེད་བ། ད་འདི་ག་རེ་ལབ་དགོས་རེད་ཟེར་ན། རྗེས་ལུས་ཐེབས་རྒྱུ་ཡོད་མ་རེད་ཟེར་བ་རེད་ད། རེད་བ་ཡང་། མེ་དེ་ཆུང་དུས་ཀ་ནས་བསད་མ་ཐུབ་པ་བྱས། ཨ་ནི་བཞག་བཞག་པ་ཡིན་ན་རྗེས་མ་ཆེན་པོ་ཆགས་དུས་ནི་བསད་ཁག་པོ་བྱེད་ཀྱི་རེད་བ། དེ་རྗེས་ལུས་ཐེབས་པ་རེད་བ། ལྕགས་ཚ་ཐོག་བརྡུང་ཟེར་དེ། ལྕགས་ཟེར་མཁན་དེ་ཡར་བཀུག་མར་བཀུག་ཕར་བཀུག་ཚུར་བཀུག་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚ་པོ་བཟོ་བའི་སྐབས་སུ་བརྡུང་དགོས་ཀྱི་རེད་བ། མ་གཏོགས་ལྕགས་གྲང་མོ་ཆགས་ཚར་སོང་ན་ནི་ཕར་ཕྱོགས་ཚུར་ཕྱོགས་བྱེད་ཐུབ་ཀྱི་མ་རེད་བ། བརྡུང་ཐུབ་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་ད་ལྟ་ངས་ཞུས་པ་ནང་བཞིན་རེད། གཏམ་བཤད་བྱས་པ་ཡིན་ནའི་རེད། གོམ་པ་སྤོས་པ་ཡིན་ནའི་རེད། རྗེས་ལུས་མ་ཐེབས་པ་ཞིག་དགོས་ཀྱི་འདུག་བ། འདི་ལྟར་གཞུང་ཞབས་པ་རྣམ་པ་དང་རྐུབ་བཀྱག་སྒང་ལ་བཞུགས་མཁན་ཚོ་གིས་ངེས་པར་དུ་དོ་སྣང་གནང་དགོས་ཡ་ཅིག་དང་ལས་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་ང་རང་ཚོ་བོད་དོན་རྒྱབ་སྐྱོར་བ་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་རིང་སང་ཉིན་བོད་པ་དང་འདྲ་འདྲ་གས་གོ་ཅི། ཨ་ན་ཞྭ་གོ་ཅིག་ཕར་སྤྲད་ཚུར་ལེན་མེད་མཁན་གྱི་མི་དེ་འདྲས་རྒྱབ་སྐྱོར་བྱེད་ཡོང་གི་འདུག་བ། ཐོབ་རྒྱག་སྒོ་རྒྱག་ཐོན་ཡོང་གི་འདུག་བ། དྲན་བསམ་བསམ་མེད་ས་དེ་འདྲས་ལ་ཡ། མི་སྐད་གྲགས་ཆེན་པོ་དེ་འདྲས་ཀྱི་རྒྱབ་སྐྱོར་བྱེད་ཡོང་གི་འདུག་བ། ད་དེ་ལ་ཟླ་བ་2་ཙམ་འཇམ་ཏིང་བསྡད་སོང་ཨ། ད་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བཤད། མཐའ་མ་དེ་ལ་ད་བསྡད་མ་ཤེས་པ་བྱས་བྱས། ཐུགས་རྗེ་ཆེ་འདྲ་བོ་ཞིག་ལབ་འདུག་བ། ལབ་འདོད་ཡོད་ནས་ལབ་པ་ད་གས་མ་རེད་བ། ད་དེ། རྒྱ་གར་སྐད་ལ་མ་སོང་ན་མ་ཇི་བུ་རི་རེད་བ་ད། འུ་ཐུག་ཐབས་ཟད་ཞིག་ད་བཤད་བཞག་པ་ཞིག་རེད་བ། བསྡད་མ་ཤེས་ངེས་ཆགས་པ་རེད་བ། དངོས་གནས་བྱས་ན་དུས་ཐོག་ལ་ལབ་དགོས་པ་རེད་ད། ལྕགས་ཚ་ཐོག་བརྡུང་། མེ་ཆུང་དུས་བསད་ཟེར་བ་ནང་བཞིན་རྗེས་ལུས་མ་ཐེབས་པ་བྱས་རྗེས་ཏག་ཏག་བསྙབ་ཐུབ་པ་ཞིག་དགོས་རེད་བ་ད། བཀའ་ཤག་གོང་མའི་སྐབས་ལ་ཡ་ཆབ་སྲིད་ཀྱི་ཐོག་ལ་ཡ་གཏམ་བཤད་ག་འདྲ་བྱེད་ཀྱི་འདུག་རྗེས་ལུས་ཐེབས་ཀྱི་མི་འདུག་བ། ཚ་པོ་ཚ་པོ་ལན་རྒྱབ། ཚ་པོ་ཚ་པོ་གཏམ་བཤད་བཤད། ཚ་པོ་ཚ་པོ་དྲིལ་བསྒྲགས་བྱེད་ཀྱི་འདུག་བ། འགྲོ་དགོས་ས་ཡིན་ན་ག་འདྲ་འགྲོ་གི་འདུག་ད་རྒྱ་གར་ནས་ཨ་རི་ལ་ཡ་ཆུ་ཚོད་17་ཙམ་འགྲོ་དགོས་ཀྱི་འདུག་བ། གནམ་གྲུ་ཐད་ཀར་འགྲོ་གི་འདུག་བ། མ་རེད་པས། དེ་འདྲའི་ཕར་སླེབས་ཚར་ལོང་ཡོད་མེད་ཅིག་ཚོགས་འདུ་ཚོགས་དགོས་ཡ་དང་། ཚུར་སླེབས་ལོང་ཡོད་མེད་ཅིག་ཡང་ཕར་འགྲོ་དགོས་ཡ་དེ་འདྲའི་འགྲོ་གི་འདུག་བ། ད་དེ་ཚོ་དངོས་གནས་དྲང་གནས་ཀྱི་རྗེས་ལུས་མ་ཐེབས་པ་ཟེར་མཁན་དེ་འདྲའི་ཅིག་ལ་ཟེར་གི་རེད་བ། མ་གཏོགས་ད་མིང་ཅིག་ཁྱེར་བྱས། ཨ་ནི་བཤད་དགོས་ཡ་དེ་མ་བཤད། བྱེད་དགོས་ཡ་དེ་མ་བྱེད། འགྲོ་དགོས་ས་དེ་མ་འགྲོ། རྒད་པོ་རྒད་མོ་རྐྱང་རྐྱང་འགྲམ་པ་སྦྱར་བྱས་འགྲོ་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས་ད། ལྷག་པར་དུ་ད་ཡི་གེ་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡ་ཅིག་སླེབས་ཚར་དུས་དགོངས་པ་བཞེས་དགོས་ཡ་ཅིག་རེད་བ། ད་གང་ལྟར་ལོ་ཡོང་འགྱུར་གྱི་ལོ་4་དང་ཟླ་བ་6་ཙམ་ཡོད་རེད་བ་ད། ད་ག་རེ་ག་རེ་ཡོང་གི་རེད། ད་ཧ་ལམ་དུ་བལྟས་པ་ཡིན་ན་ཚོད་དཔག་འདྲ་ཐེབས་ཀྱི་འདུག་བ་ད། ད་སོ་སོའི་གི་བཙན་བྱོལ་གཞུང་འགྲོ་སོང་བཏང་ཡ་ཐབས་ཤེས་བྱེད་མ་ཐུབ་པ་མ་ཟད། ཐབས་ཤེས་བྱས་ཚར་ཕྱོགས་དེ་ལ་ཡ་དགག་པ་རྒྱག་ཡ་དང་ཟུར་ཟ་བྱེད་ཡ་དེ་འདྲ་ཡོང་གི་འདུག་བ་ད། ཡང་ན་སོ་སོའི་གི་བྱེད་ཐུབ་པ་ཅིག་དགོས་རེད་བ། བྱེད་མ་ཐུབ་པ་ཡིན་ནི་མིའི་གི་ལམ་ཁ་བཟོས་བཞག་པ་དེ་ག་ལ་ཡང་འགྲོ་ཐུབ་པ་ཅིག་དགོས་རེད་བ། དེ་མི་འདུག་བ། གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ད། ད་གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། སྤྱི་སྙོམས་དྲང་བདེན་ཟེར་ཏེ་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན། བོད་པ་ནང་ཁོངས་ལ་ཡ་སློང་མོ་རྒྱག་ཡ་དེ་རེད་འདུག་བ་ད། ད་དེ་ལྷག་ཙམ་ཁྱད་ཁུ་ཅིག་བྱས་མི་འདུག་བ་ད། ཡོད་ན་ཅིག་གསུངས་དེ་ཡ། ངས་རྫུན་མ་ཞུ་གི་མེད་ད། གང་ཡིན་པ་དེ་བཤད་གི་ཡོད་རེད་བ། མ་རེད་པས། ད་དུང་ཕྱི་རྒྱལ་ནས་ཚུར་རོགས་རམ་ལེན་པ་ཡིན་ན་དཀོར་རེད་ཟེར་གི་འདུག་བ། དཀོར་ཟེར་མཁན་དེ་ག་འདྲ་ཅིག་ཟེར་དགོས་རེད་ད། དཀོར་ཟེར་མཁན་དེ་ག་འདྲ་ཅིག་ཟེར་དགོས་རེད། མི་གིས་ཚུར་སྤྲད་བཞག་པ་དང་མི་གིས་ཕུལ་བཞག་པའི་རྒྱུ་ནོར་ལོངས་སྤྱོད་དེ་ག་དེ། དཀའ་ལས་བརྒྱབ་བཞག་པ་ཅིག་རེད་བ། རེད་དེ་ཡིན་ནའི་ཕུལ་མཁན་དེ་གིས་ཁོ་རང་དམིགས་ཡུལ་ཅིག་བཟུང་བྱས་རེ་བ་ཅིག་བརྒྱབ་ནས་ཕུལ་ཡོད་རེད་བ། དམིགས་ཡུལ་བཟུང་བ་ནང་བཞིན་གྱི་དམིགས་ཡུལ་དེའི་ཐོག་ལ་ཡང་སོ་སོའི་ངོས་ནས་བེད་སྤྱོད་བཏང་ཏག་ཏག་ཅིག་བཏང་ཐུབ་པ་ཡིན་ན་དེ་དཀོར་ཆགས་ཀྱི་ཡོད་མ་རེད་པ། བཏང་དགོས་ས་ལ་བཏང་དགོས་ཀྱི་ཡོད་རེད་པ། བཏང་དགོས་ས་ལ་མ་བཏང་བ་བྱས་མི་གིས་སྤྲད་པ་དེ་ལྐོག་ཟ་རུལ་སུངས་བྱས་པ་ཡིན་ན་ད་དེ་དངོས་གནས་དྲང་གནས་དཀོར་རེད་པ། དཀོར་གྱི་ཚིག་ཟིན་ད་དུས་སུ་ཚིག་དགོས་རེད་པ། མ་རེད་པས། ངས་དེ་འདྲའི་དྲན་གྱི་ཡོད་རེད་ད། དཀོར་རེད། འཇུ་གི་རེད་འཇུ་གི་མ་རེད། ཚིག་གི་རེད་ཚིག་གི་མ་རེད་ཟེར་ཏེ། ཕུལ་མཁན་གྱིས་ཕུལ་བ་ནང་བཞིན་གྱི། ང་རང་ཚོའི་ངོས་ནས་ཡིན་ནའི། བཏང་ས་ཅིག་ལ་བཏང་ཐུབ་པ་ཅིག་དགོས་རེད་པ། དེ་མེད་པ་བྱས། ཕར་བཤད་ཚུར་བཤད་ཡག་ཐུབ་མ་ཐུབ་བྱེད་ཀྱི་ལྐོག་ཟ་རུལ་སུངས་བྱས་པ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་དཀོར་གྱི་ཚིག་དགོས་རེད་པ། ད་བཀའ་ཤག་གོང་མའི་སྐབས་ལ་ཡ། ཨ་རི་ནས་ཚུར་ལོ་རེ་ལོ་རེ་ལ་ཡ། ཌོ་ལར་ས་ཡ་10་ལྷག་ཙམ་ཅིག་སླེབས་ཀྱི་འདུག་བ། ལམ་ཁ་བཟོས་བཞག་འདུག་བ། ད་འདི་དཀོར་རེད། ཆོ་ཡོད་མ་རེད། དེ་འདྲ་བཤད་འགྲོ་གི་འདུག་བ། མི་གིས་ཌོ་ལར་ས་ཡ་10་ལོ་རེ་རེ་སྤྲད་པ་ནང་བཞིན་གྱི་སོ་སོའི་གི་བེད་སྤྱོད་བཏང་ཐུབ་པ་ཡིན་ན། དེ་གནད་འགག་ཡོད་མ་རེད། དེ་དཀོར་གྱི་ཚིག་མ་རེད། དེ་ཏག་ཏག་འགྲིག་དེ་སྤྲད་མཁན་གྱིས་སྤྲད་པ་ནང་བཞིན་གྱི་བཏང་མཁན་གྱིས་བཏང་པ་ཡིན་ན་སྤྲད་མཁན་གྱིས་སྤྲད་པ་དེ་གོ་ཆོད་དེ་ད། བཏང་ས་ལ་མ་བཏང་པ་ཡིན་ན་ད་དེ་འགྲིག་གི་ཡོད་མ་རེད། ལས་ངན་གྱི་ནོར་འཁྲུལ་རེད། ད་དེ་དཀོར་གྱི་ཚིག་རེད། ཚིག་ཐག་ཆོད་ཚིག་རེད་ད། འོ་དེ་འདྲ་རེད་ད། ད་མང་པོ་ཞུ་བ་གང་ཡང་མི་འདུག་འབྱུང་འགྱུར་ཟླ་བ་5་དང་། ལོ་5་དང་ཟླ་བ་6་གི་ནང་ལ། འབྱུང་འགྱུར་གྱི་ལོ་5་དང་ཟླ་བ་6་ནང་ནས་ད་དུ་ཕར་ཉམས་ཞིབ་བྱས་ནས་ག་རེ་བྱེད་ས་རེད་ཅེས་བལྟས་པ་ཡིན་ན་ད་ཚོད་དཔག་བྱེད་མ་ཐུབ་པ་ཅིག་མི་འདུག་བ། ཏན་ཏན་ཚོད་དཔག་བྱེད་ཐུབ་ཀྱི་འདུག་ད། རྒྱ་ནག་ལ་ཡ་ཁ་གཏད་བཅག་ཡ་གི་གཏམ་བཤད་ཚིག་གཅིག་བཤད་ས་མ་རེད། དྲ་རྒྱ་ནང་ལ་ཡ་ཚིག་གཅིག་བཀོད་ས་མ་རེད། བཤད་ན་ང་རང་ཚོ་མི་མང་ངོས་ནས་བཤད་ས་རེད། བཀོད་ན་མི་མང་ངོས་ནས་བཀོད་ས་རེད། མ་གཏོགས་གཅིག་གིས་རྐུབ་བཀྱག་འདིའི་སྒང་ལ་བསྡད་ཀྱི་ཁ་མར་ལོག་ཅིག་རྩ་བ་ཉིད་ནས། རྒྱ་གུང་ཁྲན་ལ་ཡ་ གནོད་དགོས་ཡ་དང་རྒྱ་གུང་ཁྲན་ལ་ཁ་གཏད་བཅག་ཡ་གི་གཏམ་བཤད་ཚིག་གཅིག་ལས་ས་མ་རེད་ད། དེ་ཟུར་བལྟས་ལེབ་མཐོང་འདྲ་པོ་ཅིག་རེད་ཞེས་འདུག་བལྟས་པ་ཡིན་ན། ཧ་མ་གོ་བ་ཁེ་ཀུ་ཅིག་མི་འདུག་འོ་ཐུགས་སུ་ཞུ་ཡ་ཡིན་ད། ད་རྒྱ་ནག་ལ་ཡ་གཏམ་བཤད་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། དཔེ་ལེགས་ག་རེ་བྱས་ནས་བཤད་ཀྱི་ཡོད་རེད། བཟོད་སྒོམ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། བཟོད་བསྲན་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་ངས་རྗེས་ལ་ཞུ་གི་ཡིན་ད། ད་ལྟ་ཞུ་གི་མེད། ལགས་སོ།